ད་གུར་གུམ་13་རེད་བ། གུར་གུམ་13། གུར་གུམ་13་ཞེས་པའི་སྨན་མཆོག་འདི་ཡང་རྒྱུད་བཞི་ནང་ན་ཡོང་རྒྱུ་རེད། འདི་ནི་རྗེ་བཙུན་གཡུ་ཐོག་པས་མཛད་པའི་དཔལ་ལྡན་རྒྱུད་བཞི་ལས་བྱུང་བའི་སྨན་སྦྱོར་ཏེ། དེ་སྦྱོར་བ་ནི་ཕྱི་མ་རྒྱུད་ཀྱི་ཕྱི་མའི་ལེའུ་ལས། གུར་གུམ་ལི་ཤི་འཇིམ་པ་བསེ་རུ་ཚལ། བསེ་རུ་ཟེར་ཡ་དེ་ཁ་སང་ཕྱིན་ཚར་བ་རེད་བ། ཚལ་དེ་ལྕོག་ལ། ལྕོག་ལ་ཚལ། ད་དེ་ལ་ཡ་ཚལ་དེ་ལ་ཡ་ག་རེ་ཟ། དེ་འདྲ་ཡོང་གི། འབྲས་ལྗོངས་འདྲ་པོ་ཅིག་རིགས་གསུམ། ཚལ་བྱས་ལྕོག་ལ་བྱས་ད་ཆུ་ཟེར་ཡ་དེ་འདྲ་ཡོང་གི་འདུག་ག། འོ་དེའི་གི་འདུལ་སྦྱོང་ཁོ་རའི་གི་དེའི་ནང་ལོགས་ནས་གང་ལྟར་དུ་རྒྱ་མཚན་ཚུལ་བཞིན་དུ་ང་རང་ཚོས་གདུང་འདོན་བྱེད་དགོས་ཀྱི་ཡོད་རེད། གདུང་འདོན་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་དེའི་གི་གོ་རིམ་འདྲ་དེ་ང་ཚོའི་རྒན་ག་བ་ལགས་ཀྱི་འཁྲུངས་དཔེའི་ནང་ལོགས་འདྲ་ཡོད་པ། ཚལ་ད་ཆུ་རྒྱ་མཚན། འོ་དེ་གའི་གོ་རིམ་དེ་གའི་ཁྱེད་རང་ཚོས་དེའི་ནང་གཟིགས་ཨ། དེ་བཞིན་དུ་གང་ལྟར་དུ་ང་རང་ཚོ་རྒྱ་མཚན་དེ་གའི་དེ་ཚུལ་བཞིན་དུ་གདུང་འདོན་བྱེད་དགོས་ཀྱི་ཡོད་རེད། དེའི་ནང་ལོགས་དངུལ་ཆུ་ཡོད་རེད་བ། དངུལ་ཆུ་ཡོད་དེ་དུས་ཡིན་གཅིག་མིན་གཅིག་ཁ་ཁེབས་རྒྱབ། མིག་ཤེལ་དུ་གོན། སླ་ངའི་ནང་ལོགས་ལ་ཡང་རླངས་པ་དུ་བ་སྔོན་པོ་དེ་ཡིན་གཅིག་མིན་གཅིག་གདོང་ལ་མ་ཕོག་ཅེས། འོ་དེ་འདྲ་གསུངས་འདུག། དེ་འདྲ་སོང་ཙང་དུས་ཚོད་སྐབས་ལ་ཡང་ཡིན་གཅིག་མིན་གཅིག་ཡིད་གཟབ་ན། རྒྱ་མཚན་དང་དུས་ཚོད་གདུང་འདོན་བྱེད་པའི་དུས་ཚོད་ལ། ཚལ་བྱས། ད་ཙན་དན་དམར་པོ། གླ་རྩི། འཇམ་འབྲས། འཇམ་འབྲས་དེ་ཡང་འཇམ་འབྲས་འབྲུ་ཡི་གི་སྒོ་ང་འདྲ་ཟེར་གོ་ཡོད་པ། ཨ་འབྲས་ས་འབྲས་འཇམ་འབྲས་ཁྱད་ནས་སིས། འཇམ་འབྲས་དེ་ཡང་དེ་ལ་ཡང་རྟགས་ཐོག་ཡ་ཡུན་ཧྲི་ན་ཅི་ཟེར་འདུག། དེ་འདྲ་སོང་ཙང་ཁོ་མེ་དྲག་བཏང་དགོས་པ་རེད། མེ་དྲག་དང་ང་རང་ཚོའི་སེ་འབྲུ་དང་ནས་སྒང་ལ་ཡང་འཇམ་འབྲས་བསྣན་སོང་ན་གྲང་བ་དཀར་པོ་འཛག་པ་གཅོད་ཟེར་དགོས་ཀྱི་ཡོད་པ། སེ་འབྲུ་དང་ནས་སྒང་ལ་ཡང་འཇམ་འབྲས་ཀྱི་ཁ་ཆེ་གུར་གུམ་བསྣན། ཏུང་ཅི་དེ་འདྲ་བསྣན་བྱས་སོང་ན་ཨ་ནི་བུད་མེད་གྲང་བ་དཀར་པོ་འཛག་པ་དེ་ཚོ་ལ་ཡང་ཨ་ནི་ཞེ་པོ་ཅིག་ཕན་པ་ཡོད་རེད། དང་ནས་འཇམ་ནས་ཟེར་ཡང་དེ་འདྲས་ཉི་མ་ཕྱག་ལེན་དེ་འདྲས་ཡོད་རེད། དང་འཇམ་ཟེར། སེ་འབྲུ་དང་ནས་སྒང་ལ་ཡང་ཁ་ཆེ་གུར་གུམ་ཏུང་ཅི། ཨ་ནི་འཇམ་འབྲས། འཇམ་འབྲས་དེ་ཡང་མེ་དྲག་བཏང་། མེ་དྲག་བཏང་ནས་ད་དུང་མར་པགས་པ་དེ་མར་བཅག་ཡོང་དུས་ཁ་ཤས་རུལ་མགྱོགས་དེ་འདྲས་ཡོད་རེད། འོ་འདི་ཚོ་སྨན་ནང་མ་ཕྱིན་དགོས་རེད། འདི་ཚོ་བལྟས་ན་འཇམ་པོ་བྱས་སྙིང་རྗེ་པོ་ཞེ་པོ་ཡོད་རེད། ནང་ལོགས་རུས་པ་ཨ་ཡོད་བསམ་ས། ཡིན་ན་ཡང་ཨ་ནི་ཡང་དེའི་ནང་ལོགས་མར་བཅག་བྱས་བྱས་དེ་འདྲས་ཞིབ་ཞིབ་གནང་དགོས་འདུག། འཇམ་འབྲས་བཅས་བོང་གར་རུ་རྟ་འབྲས་བུ་གསུམ། ཨ་རུ་བ་རུ་སྐྱུ་རུ་གསུམ། ཀ་ར་སྦྱར་ཞེས་གསུངས་པ་ལྟར་ང་རང་ཚོས་རྟག་པར་བེད་སྤྱོད་བྱེད་པ་ལ་ད་གུར་གུམ་13། གུར་གུམ་13་རེད་པ། ཞེས་གསུངས་པ་ལྟར་མཚན་ལྡན་སྦྱར་བའི་སྨན་མཆོག་སྦྱོར་བའི་གཙོ་བོ་དང་སྦྱོར་བའི་གྲངས་ལས་མིང་དུ་བཏགས་པར་མཛད་པ་གང་ཞིག། གཟི་མེད་ཅིང་ནུས་པ་བསིལ་བ་དང་ལྡན་པ་འདིས་མཆིན་པ་རྒུད་པ་སྟེ་མཆིན་པའི་ནུས་པ་ཉམས་པ་དང་། མཆིན་པའི་ནུས་པ་ཉམས་པ། ད་འདི་ལ་ཡང་ང་རང་ཚོས་ཡང་རྗེས་མ་མཆིན་རྒུད་ཟེར་དུས་ཙམ་ནས། མཆིན་པའི་ནུས་པ་ཉམས་པ་རེད་པ། མཆིན་པའི་ནུས་པ་ཉམས་དུས་ཙམ་ནས་ང་རང་ཚོས་ད་དེང་སང་འདྲ་པོ་ཆ་བཞག་མཆིན་ནུས་ལ་ཡང་བརྟག་དཔྱད་བྱས་དུས་ཙམ་མཆིན་པའི་ནུས་པ་རྒུད་པ་ཟེར་དེ་འདྲས་ཡོད་རེད་དེ། ང་རང་ཚོའི་གི་ནད་ཐོག་དངོས་ཀྱི་ནང་ལོགས་ལ་ག་འདྲས་ཅིག་ལ་ཡང་མཆིན་རྒུད་ད་དུང་ཞིབ་འཇུག་བྱེད་ཡག་གི་སྟོང་ཆ་འདྲ་པོ་ཅིག་བསྡད་འདུག་ག། ང་རང་ཚོའི་མཆིན་རྒུད་མཆིན་པའི་ནུས་པ་རྒུད་པ། ད་ཁོའི་གི་མཆིན་པའི་ནུས་པ་རྒུད་ཡ་ལ་ཡང་ད་རིམ་པ་འདྲ་པོ་ག་འདྲས་ཡོད་རེད། ནད་རྟགས་འདྲ་པོ་ག་འདྲས་ཡོད་རེད། འོ་དེ་ཚོ་ཐམས་ཅད་ཞིབ་འཇུག་གནང་སའི་ཡུལ་ལྟ་བུ་རེད་དེ་བཞག། དེ་མཆིན་པའི་ནུས་པ་ཉམས་པ་དང་། ནུས་པ་ཉམས་སོང་ན་ནུས་པ་ཡོངས་སུ་ཉམས་པ་རེད། ཉམས་པ་རེད། ཉམས་བཞིན་པ་རེད། འོ་དེ་ཚོ་ལ་ཡང་ད་དུང་བསམ་བཏང་ཡོད་ཚད། དེའི་རླངས་པས་མིག་དམར་ཚགས་སུ་གྱུར་པ། མཆི་མ་མི་སྡུག་པར་གྱུར་པ་སོགས་དང་སྦྱར་དུག་དང་། ད་སྦྱར་དུག་སྦྱར་དུག་དེང་སང་ན་སྦྱར་དུག་བཏང་མཁན་ད་དཀོན་པོ་ཡིན་གྱི་རེད་བ། སྦྱར་དུག་དང་། མཁལ་མའི་ཡུལ་དུ་རྡོ་དང་དབྱུག་པ་ལ་སོགས་པ་ཕོག་ནས་གནས་པ་དང་འགྲམས་པའམ་མཁལ་རྩ་འགྲམས་པ། མཁལ་མ་ནས་འགྲམས་ཟེར། དྲི་ཆུ་བསིལ་བ་དང་། དེའི་རྐྱེན་གྱིས་དྲི་ཆུ་བསིལ་བ་དང་ཚ་བས་ལུས་པོ་སྦོས་པ། མཁལ་ཚད་ལ་སོགས་པ་དེ་དག་ཐམས་ཅད་ཀྱི་ལུས་པོ་སྦོས་པ། བཅད་ཤ་སྦོས་པོར་གྱུར་པ་དང་ཟེར། གཡའ་མ་ནག་པོའི་གི་རིགས་ཀྱི་སྲིན་ནད་དང་མིག་སྲིན་ལ་སོགས་པ་སེལ་བར་བྱེད་པའི་ནུས་པ་དང་ལྡན་པའོ། ད་འདི་ང་རང་ཚོའི་ནམ་རྒྱུན་གུར་གུམ་13་འདི་ལ་ཡང་ཁ་བསྒྱུར་ཁ་འཛིན་ལ་སོགས་པ་མང་པོ་ཡོད་རེད། གུར་ཆུང་། གུར་ཆུང་ཕྱག་རྡོར། ཨ་ནི་གུར་གུམ་13་གྱི་ཡང་འཕེལ་རྒྱས་ཕྱིན་པའི་གི་ད་མང་པོ་ཡོད་རེད། འོ་དེ་ཚོ་ཐམས་ཅད་ཡང་རྗེས་མ་ག་ལེ་ག་ལེ་ཞིབ་འཇུག་གནང་ཤོག། འདིའི་སྟེང་ལ་ཛ་ཏི་དང་ཕོ་བ་རི་དང་པི་པི་ལིང་དབང་རིལ་རྣམས་བསྣན་པ་ཡིན་ན་གུར་གུམ་རྒྱལ་བློན་17་ཞེས། ད་དེ་དབང་རིལ་ལ་སོགས་པ་བསྣན་པ་ཡིན་ན་གུར་གུམ་རྒྱལ་བློན་17་ཞེས་གྲགས་པའོ། གཞན་ཡང་གུར་གུམ་13་པོ་འདིའི་སྟེང་ལ་བསིལ་སྨན་རྩེ་གསུམ་ལས་སྣོན་དགོས་རིགས་ཚད་ལྡན་བྱས་པ། འོ་ད་དེ་ཅི་ཞུ་ཡ་དེ་རེད། གླ་རྩི་དང་བཅས་ན་ཚོད་ལུས་ཟུངས་སོགས་ལ་གཞིགས་ཏེ་ཚུལ་བཞིན་སྦྱར་བ་སྟེ་མཆིན་སྲིན་ནད་ཀྱི་གཉེན་པོ་མཆོག་ཏུ་གྱུར་པ་བདག་གི་དགེ་བའི་བཤེས་གཉེན་འཇམ་དབྱངས་ལྷུན་གྲུབ་མཆོག་ནས་ཨ་ནི་ཕྱག་བཞེས་གནང་བ་དེ་འདྲ་ཡང་ཡོད་རེད། ད་འདི་དང་མཉམ་དུ་དོན་ཅིག་ཞུས་བྱུང་ངོ་། ཐང་ཕྲོམ་ཕུར་ནག་གླ་རྩི་གསུམ། མཆིན་པའི་སྲིན་ལ་བདུད་རྩི་ཆེ། འོ་འདི་ཡང་འདི་ཚོའི་སྒང་ལ་ཡང་ཁ་བསྒྱུར་ལ་སོགས་པ་དེ་འདྲ་གནང་ན་ཆོག་གི་ཡོད་རེད།